Okay, and let's go ལེགས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to ཆེ་ས་95 vlog. Okay, ད་དེང་ཨོ་འདུག་ད་གནམ་གཤིས་ཡག་པོ་འདུག་ར། ཨ་ནི་འཆམ་སྐད་དེ་ཨོ་འདུག་ར། ཨ་ནི་ད་ལྟ་ག་བ་སླེབས་ཀྱི་འགྲོ་དེ་རང་ཚོ་གེ་སི་ར། ཡུལ་ཧང་སང་ཡག་པོ་འདུག་ད། རྒྱབ་ལོགས་ཡུལ་ད་ད། ངས་ལྟེ་བ་མ་ཤེས་ཁོ་རང་ཡ། འདི། ཧི་མ་ཅལ་པར་དེས་རེད་ལ་ཧི་མ་ཅལ། གནམ་གཤིས་ཧང་སང་ཡག་འདུག་ད། དེང་སང་རང་ཚོ་གལ་སྲིད་དགུན་ཚོང་རྒྱག་རྒྱུ་ནི་དགུན་ཚོང་རྒྱག་ས་ནས་ལྟ་རྒྱུ་ནི་ར། གནམ་གཤིས་ཡུལ་ཡག་པོ་འདུག་ད། ང་ཚོ་དེ་ཇེ་ཀེ་ཊི་གོན་དེ་རེད་ད། དོ་ཁོ་རང་ཇེ་ཀེ་ཊི་གོན་དེ་རེད། ཇེ་ཀེ་ཊི་ཁྱེར་དོ། གནམ་གཤིས་ཡུལ་གྲང་མོ་འདུག་ད། ད་ལོ་ཧང་སང་གནམ་གཤིས་གྲང་མོ་འདུག་ད། ད་ལྟ་ནི་སྤྱི་ཟླ་10པའི་གི་ཏ་རིག་ག་ཚོད་རེད་དེང་། ཏ་རིག་10ཡིན་གྱི་རེད། ཏ་རིག་10ར། སྤྱི་ཟླ་10པའི་གི་ཏ་རིག་10ར་ཅེ་ར་གནམ་གཤིས་ཡུལ་གྲང་མོ་འདུག་ད་ལོ་དམིགས་བསལ་གྱི་གནམ་གཤིས་དཔེ་ཡག་པོ་ཐོན་ས་རེད། ཨོ་ཁེ། ད་ད་ལྟ་ང་ས་ཆ་གཞན་པ་ཅིག་སླེབས་ར། ཕ་པ་ད་ད་ཡ། ཕ་པ་གྲོང་གསེབ་མཐོང་དེ། མཐོང་དེ་ཐར་མོ་ནི། འོ་དེ་ས་ཆ་ཅིག་རེད། རང་ཚོ་ཕལ་ཆེར་འགྲོ་མྱོང་གི་ཡོད་ཀྱི་རེད་ཡ། མང་ཆེ་བ་བོད་པ་བསྡད་ས་རེད་ར། ཧ་ནི་གལ་སྲིད་རང་མཐོང་གི་མེད་ན་ར་ད། ང་ཕ་ལི་ར་ངས་སྟོན་འོ་ར། ད་ལྟ་ང་ཚོ་དེ་ཇ་བཏུང་དུས་དེ་ལོས་ཟེར་ནས། ཇ་ལེན་མ་ཟེར། ཇ་བཏུང་ག་ལེ་ར། ཨ་ནི་སེམས་པ་ཕ་ལེ་ཨ་ནི་ངས་སྟོན་འོ་ར། དེ་ལ་སླེབས་འོ་རྒྱུ་མཚན་ག་རེ་རེད། གཅིག་ལས་ཀ་བྱེད་འོ་དེ་འདྲ་ལས་ཨ་ནི་ངས་རང་ཚོ་ལ་འོ་ར་ང་ཁ་ཅིག་ལས་དེ་ལ་མཉམ་དུ་ད་ལྟ་ང་ཚོ་དེ་རྡོ་རྗེ་ཡོད་རེད། ཚེ་རིང་ཡོད་རེད། ཀུན་ཆེན་ཡོད་རེད། ང་ཚོ་གཞིས་ཆགས་དེ་ལས་ཡོད་ར། ཨོ་ཁེ། ཨོ་ཁེ། ད་ད་ང་ཚོ་དེ་ལས་ཡོད་ར། ད་རང་ཚོ་ཕལ་ཆེར་གེ་སི་དེ་ར། ཧ་གོ་གི་ཡོད་ས་རེད་ཡ། ལམ་ཁ་ད་ད་ཡ། ད་དེ་མང་པོ་མ་ལབ་བྱེད་ར། རང་ཚོ་ལ་ཀོན་ཕིའུ་སི་མང་པོ་བཟོས་མེད་ར། ང་དེ་ལས་ཡོད། ང་ཚོ་མཚོ་པདྨ་ལས་ཡོད། མཚོ་པདྨ་གནས་སྐོར་རྩ་ཆེན་པོ་དེ་ལས་ཡོད། དེ་རིང་ང་ཚོ་དེ་ལ་ཞོགས་ཀས་ཕ་ནས་ཐོན་ཡོད་ར། སྦིར་ནས་ཞོགས་ཀས་ཆུ་ཚོད་7པ་ནས་ཐོན། དེ་ལ་ཆུ་ཚོད་ཨོལ་མོ་སི་ད་ཆུ་ཚོད་10པ་ལ་སླེབས་ཟེར་ར། 7པ་8པ་9པ་10པ་ཆུ་ཚོད་3ལ་ང་རེད་ཤག་སྦིར་ནས་བསྡད་པ་འདུག་མཚོ་པདྨ་བར་དུ། ཨ་ནི་ལམ་ཁ་ཏིག་སྡུག་ཅག་འདུག་ར། གཞན་པ་འགྲིག་ཤག་བྷི་རེག་ཕ་སི་ཟ་ན་གཞི་ནས་ཟ་རྒྱུ་ཡིན། བྷི་རེག་ཕ་སི་ཟ་ཡིན་པ་དེ་ལ། ཨ་ནི་སྐོར་ར་ཁ་ཤས་ཤིག་རྒྱག་ཡིན། སྐོར་ར་རྒྱག་ཡ་གི་ད་འདོད་པ་རུ་བྱུང་སོང་། ང་ཚོ་དེ་སྐོར་ར་རྒྱག་ག་ལས་ར། མཉམ་དུ་ལས་ཀ་ག་རེ་ལབ་ན་ང་དེ་མཚོ་པདྨ་སླེབས་རྒྱུ་མཚན་དེ། ནས་ལྟ་ག་ལས་ཡོ། ད་ངས་ཅིག་རྩམ་པ་ཅིག་ཡ་ནས་ཚང་མ་རྫོགས་སོང་ད། ནས་བཅད་མི་འདུག་ད། འོ་བྱས་ནས་མཚོ་པདྨ་ལ་སླེབས་ར། ངས་གྲོགས་པོ་ཞིག་རེད། ཁོ་རང་ང་ལ་ཨིན་ཕོམ་བྱས་ཟེར་ར། མཚོ་པདྨ་ལ་ནས་འདུག་ལབ་ཟེར། ཁྱོད་རང་ནས་ཉོ་ག་ཤོག་ལབ་ཟེར་ར། འདི་སླེབས་ཉོ་ག་སླེབས་ར། ཨ་ནི་གཞན་པ། ཨ་ནི་ད་ལྟ་སྐད་ཆ་ཆེད་དུ་ཕར་འགྲོ། སྐད་ཆ་དྲི་འོ་ར། ག་བ་འདུག་ཨ་ནི་ཡ། ཨོ་ཁེ། འདི་རང་ལ་ཡིན་པ་རང་ཚོ་ལ་ཡ། གཞན་པ། ནས་ཉོ། ནས་ཡག་པོ་ཡོད་ན་ར། ཡག་པོ་ཡོད་ན་ནས་ཉོ་ཡ་ཡིན། ཡག་པོ་མེད་ན་ང་ནས་ཉོ་ཡ་མེད་ར། ནས་ཡག་པོ་ཡོད་ན། ཀི་ལོ་ག་ཚོད་ནས་ཉོ་ཡ་དང་། 300 400 500ག་ཚོད་ནས་ཉོ་ཡ། ཨ་ནི། འོ་དེ་ར་ཡ་ར། ཨ་ནི་མཉམ་དུ་དེ་རང་ཚོ་ལ་གནས་སྐོར་སྟོན། གནས་སྐོར་ཅིག་ཁྲིད་འོ་ག་རེ། དེ། ཨེ་མའོ། ང་ཚོ་བོད་ལ་ཨེ་མའོ་ཅིག་ཡོད་ད། དེ་ལ་ཨེ་མའོ་ཀེ་ཧྥེ་ཅིག་འདུག་དེ། ང་ཚོ་འབྲི་གུང་དགོན་པ་བླ་མ་དབོན་སྤྲུལ་རིན་པོ་ཆེ་གི་ཅིག་རེད། ཀེ་ཧྥེ་དེ། གནམ་གཤིས་ཏག་ཏག་འདུག་གནམ་གཤིས་ཡ་ཧང་སང་གི་དེ་མི་འདུག་དྲོ། ཚ་བོ་མི་འདུག་ར། གནམ་གཤིས་སྐྱིད་པོ་འདུག་གནམ་གཤིས་གྲང་མོ་ར་བོ་འདུག་སྐྱིད་པོ་འདུག་ལབ་པ་རེད། ད་གནམ་གཤིས་གྲང་མོ་ར་བོ་འདུག་སྐྱིད་པོ་འདུག་ཚ་བ་མི་འདུག་ཟེར། ཨོ་ཁེ། ཏན་ཏན་ཏན། ཨ་ནི་དེ་ལ་མཆོད་རྟེན་སྙིང་རྗེ་མོ་འདུག་ད། དམར་པོ། དཀར་པོ་དམར་པོ། སྔོན་པོ། དེ་ནང་ལ་འགྲོ་ཡ་པས། ནང་ལ་འགྲོ་དགོས། ང་ཚོ་གཅིག་པོ་ལྟ་ཡ་མ་རེད། པབ་ལིག་ལ་སྟོན་འོ་ར་ཡ། དྲན་པ་བརྗེད། ད་དེ་མཚོ་པདྨ་གི་གནས་སྐོར་ནང་ལོགས་རེད། བུ་མོ་ཁ་ཤས་དེ་ད་གའུ་རིན་སྐད་ཆ་རེད་ཟེར་དུས། ད་དེ་ནས་ཡོ། ད་དེ་ནས་ཡོ། མཚོ་པདྨ་གི་མེན། གུ་རུ་སྐུ་ཧང་སང་ཡག་པོ་མཇལ་ར་ཡིན་ར། རང་ཚོ་ལ་ངས་མཇལ་བཅུག་གོ་ཐེངས། མཇལ་བཅུག་གོ་ལ་ཟེར་བོད་སྐད་གཙང་མ་རྒྱག་བཅུག་དེ། མཐོང་དང་། འདི་རྙིང་མ་དགོན་པ་རེད། སྒང་དེ་ཟི་ཀ་དགོན་པ་རེད། རྒྱ་ཕ་ཡི་རྒྱ་གར་དགོན་པ། ཝི་ལོག་སེ་ཝི་ལོག་གུ་རུ་རིན་པོ་ཆེ་གི་ཅི་འདི་གུ་རུ་སྐུ་ཆེན་པོ་ཞིག་འདུག་དེ། གུ་རུ་སྐུ་ཆེན་པོ་ཡིན་མདོག་ཧོ་ཅིག་ཡིན། མ་རེད། ད་ཡང་འདི་ལ་ཡང་རྒྱ་གར་གྱི་མི་གཉིས་གསུམ་བསྡད་འདུག་མི་ཤེས་ང་ལ་བསྡད་འདུག་ཨོ་ཁེ། ནང་ལོགས་སང་པ་པར་འདུག་ཨོ་ཁེ། ད་འདི་རྡོ་འདི་ཡ་ཚོ་པི་མ་ཅིག་སྐད་གྲགས་དཔེ་ཆེན་པོ་རེད། སྐད་གྲགས་ལ་འོ་ད་གནས་རྩ་ཆེན་པོ་ལ་འོ་ར། གནས་ཧང་མ་རི་ཟན་ག་འདྲའི་རྩ་ཆེན་པོ་ཡིན་ག་ཧང་མི་ད་འགྲེལ་བཤད་ཞེ་དྲག་རྒྱག་ཤེས་མེད་ར། ཁ་ཤས་ཤིག་གིས་མི་ཁ་ཤས་ལབ་ཡོད་དོ་ར། གལ་སྲིད་ཨམ་ཅོག་དེ་ཐུག་པ་ན་སྐད་ཆ་གོ་ར་ལབ་ཡ་ཅོ། རེད་ག་འདི་རེད། ཨེ་འདི་རོ་ཅིག་ཁ་ཤས་ཨེ་འདི་རོ་ཅིག་དོ་ར་ཨེ་འདི་དེ། ཨེ་འདི་རོ་ཅིག་སྐད་ཆ་གོ་ཡ་ན་ཧང་མ་ཁ་ཤས། གང་དུ། ཨེ་འདི་རོ་ཅིག་དོ་ར། སྐད་ཆ་གོ་ཡ་ས་མ་ར། སྐད་ཆ་གོ་མ་ལྟ་ཨམ་ཅོག་ཉེ་ད། ཨམ་ཅོག་ཉེ་ད་ཅིག་གོ་ད། མ་རེད་དེ་དེ། དེ་དེ་ལ་ཉེ་བོ་རེད། དེ་ལ། དེ་ལ་ག་རེ་དེ་བ་ཨི་ཁུང་དུ་བྱེད་ལ་སོང་ཨ། དེ་ཀོ་ཅིག་གོ་ཡ་མི་འདུག་གལ་ཀོ་ཅིག་གོ་ཡ་མི་འདུག་ང་ལ་ཅིག་སིང་ལ་དེ་གི་རེད། ཁྱེད་རང་ཨ་འདི་ན་སིང་ལ་དེ་གི་རེད། ཨོ་ཁེ་འགྲོ་འགྲོ། ཁ་གི་མ་རེད། ཡ་འདི་རེད། ང་ཚོ་ནོར་དུ་ཉན་ས་ཡོད། ཨམ་ཅོག་ཉན་ས་ནོར་ས། འདི་རེད་སྐད། འདི་དེ་ཉི་མ་ཡ་ཧང་ག་སྟ་མཛུ་གུ་རྒྱུ་རེད་འདྲ་བོ་ཁ་ཤས་ལེགས་དུ་ཁ་ཤས་ཧང་མ། ཨོའི་བ་ཅའོ་ལེགས་དུ། བ་ཅའོ། ཨོའི་བ་ཅའོ་ལེགས་དུ། ཨོ་ཁེ། ང་ཚོའི་བ་ཅའོ་ལེགས། ད་འགྲོ་ད་ང་ཚོ། ཨམ་ཅོག་ཉེ་ར་ཨམ་ཅོག་ཉེ་ར་ཕི་ལིང་ལ་ར་ཏི་སི་གི་སྐད་ཆུང་ཆུང་རོ་གོ་ཡ་ཐུག་གོ་སང་མ་སྟ་ང་རང་རྣ་བ་ཡིན་གྱི་ར། ཨོ་ཁེ། དེ། ཡིད་ལ་ཐུག་བ་འདི་ར། ཨ་མ། ཧོ་མ་ཏོ། ཧོ་ར་ཐི་ཧོ་ར་ཧོ་ར། ཧོ་ར་ལ་ཐི་ཧོ་དེ། དེ་ཟ་ཁང་ཡག་པོ་སྐྱོད། ཟ་ཁང་དཔེ་ཉེ་ཡག་པོ་སྐྱོད་ད་དེ་སྙིང་རྗེ་མོ་སྐྱོད་སྐྱོད། ཚ་པེ་མ་ལ། སེམས་པ་མི་འདུག་ལ། རོགས་པ་སེམས་པ་མི་འདུག་ཧེ། རྙིང་མ་དགོན་པ། ཨོ་ཁེ། ད་ལྟ་འདི་རྙིང་མ་ན་དེ་སུ་འདྲ་ང་ཐེངས་མ་གཅིག་ང་སླེབས་དུས་ཙམ་པ་ཡོད་འདི་གེ་ཊི་དང་། དགོན་པ་གེ་ཊི་དེ་དེ་ཀ་ལར་མེ་གེ་རོ་འདུག་ར། ད་ལྟ་ཀ་ལར་གསར་པ་ཧང་སང་ཡག་པོ་བཏང་འདུག་གསར་པ་གསར་རྐྱང་རོ་མཐོང་འདུག་རྙིང་མ་དེ་སུ་རྙིང་པ་རོ་འདུག་ད། ད་ལྟ་ཀ་ལར་ཧང་སང་ཡག་པོ་བཏང་འདུག་དེ་རྙིང་པ་རེད། ཨོ་ཁེ། ད་ང་ཚོ་སྐོར་རམ་ཕྱེད་ཀ་སྤར་རྒྱག་ར་མ་སོང་ད་ལ་ཡ་ཡོ། དེ་ཉན་ན་ཁ་ལ་ལུག་ག་ཁ་ལ་ལུག་ག་སའི་ར་སང་མ་ར་དེ། དང་པོ་ཉིན་ལྟའོ་ཁ་ལ། ལུག་ཆོག་མ་རེད། ཡ་ལི་ཁ་ཡ། ཉ་ལ་ཡ། ཉ་ལ་ཡ་ཁ་ལ་མ་བསྟན་ཉེ་ལ་དང་པོ་ཉེ་གི་དེ་ཀློག་དུ་ཡ། Don't feed the fish ལ། དེ་བྲིས་དོ་དེ། དོ། Don't feed the fish ལ་fishes། ཕལ་ཆེར་ཉ་ལ་ཁ་ལ་བསྟན་ཆེ་ཟེར་མ་རེད་དོ། འདི་ད་ཚོད་མ་ལས་ད་ཚོད་མ་དེ་གནས་སྐོར་རྩ་ཆེན་པོ། ཉི་མ་ཉི་མ་ད་དེ་ལ་གུ་རུ་སྐུ་འཁྲུངས་ར། རེད། ད་མ་ང་ཚོ་གུ་རུ་རིན་པོ་ཆེ་དུས་དུས། འདི་ཡ། ཨོ། ཟ་ཧོར་རྒྱལ་པོ་ཡ། ཨོ། ཟ་ཧོར་རྒྱལ་པོ་གི་གུ་རུ་རིན་པོ་ཆེ་མེ་སྲེག་བཏང་ར། ཨོ། མེ་སྲེག་བཏང་འདི་ག་ཟེར་ནི། འདི་ནང་ལ་མེ་ཏོག་པད་མ་ནང་ལ་འདི་ན་ཡ་འཁྲུངས་ར། མཚོ་འདི་ནང་། ལོ་ག་ཚོད་སྔོན་ལ་ཡིན་ས་ར་ལོ། ད་ལོ་མང་པོ་འགྲོ་ཚར་ཡ་ཅི་ར་ཇོ་རུ་དེ་ཚོ་ 1000་2000་སྔོན་ལ་ཡིན་གྱི་རེད་ར། ཡིན་གྱི་རེད། ག་ནས་མ་ད་ཟ་ཧོར་མ་འདི་རྒྱལ་པོ་ཡོད་དེ་དེ་གི་ཟ་ཧོར་རྒྱལ་པོ་ལེགས་དེ་ར་ཟ་ཧོར་རྒྱལ་པོ་དེ་གུ་རུ་རིན་པོ་ཆེ་འདི་སྐུ་གདུང་གསོན་པོ་ཁོ་རང་ར། ཨོ་ཧོ། མི་གསོན་པོ། གསོན་པོ་ཁོ་རང་། གསོན་པོ་ཁོ་རང་དེ་ལ་མེ་སྲེག་བྱེད་ས་དེ་འདི་མཚོ་དེ་རེད་ད། ཨ་ལེ། འདི་མཚོ་དེ་ལ་ཀ་ལར་ཡག་འགྲོ་ཡ་ཡོད་མ་ཐལ་ལ་གི་ཅིག་འདུག་ག་ཅིག་རེད། སྔོན་མ་དེ་ལ་སྤང་རེད་ལབ་འདུག་ཨ། སྔོན་མ་ཡ་སྤང་། ཨ་ནི་གུ་རུ་སྐུ་ཤ་ར་ག་ལེ་རེད། གུ་རུ་སྐུ་ཤ་ཡ་མ་རེད་ད། ཨ་ནི། འདི་ཟ་ཧོར་རྒྱལ་པོ་ཡ། ཟ་ཧོར་རྒྱལ་པོ། མ་འདི་རྒྱལ་པོ། མ་འདི་རྒྱལ་པོ། མ་འདི་རྒྱལ་པོ་དེ་དུས་ག་སུ་རེད་ཟེར་ན་ཟ་ཧོར་རྒྱལ་པོ་ལབ་མཁན་དེ་ཡིན་ས་ར། ཨ་ལེ་ཟ་ཧོར་རྒྱལ་པོ། ཟ་ཧོར་རྒྱལ་པོ་གི་གུ་རུ་རིན་པོ་ཆེ་དེ་ལ་མེ་སྲེག་བཏང་གི་རེད་ད། ཨ་ལེ་ལེ། མ་ཤི་གོང་ནས། ཨོ་ཧོ། ཨ་ཡ་ཞེ་ས་ཞེ་ས་མ་བྱས་ན་རེད་ད། རེད་རེད་འདི་གོ་ར། ཨ་ནི་མེ་སྲེག་རྒྱག་གི་རེད། མེ་སྲེག་དེ་ག་སོ་ནི་མེ་ཚིག་ཚར་ར་ཐལ་ལ་དེ་པོ་ར་འདི་མཚོ་དེ་ལ་འགྱུར། དེ་དཀྱིལ་མ་ལ་མེ་ཏོག་པད་སྡོང་ཁ་ལ་ར་པད་མ་མེ་ཏོག་པད་མ་ཡང་འདི་ཁ་ལ་ཨེ་གུ་རུ་རིན་པོ་ཆེ་འཁྲུངས་ར། ཨ་མ། ཨིན་འདི་མཚོ་འདི་ལ་ར། མཚོ་འདི། མཚོ་གི་ཅིག་ཀ་ལར་ར་ཐལ་ལ་འདྲ་བོ་རེད་མ་གཞི་འདི། ང་ཚོ་ཆུ་འཐུང་ཡ་འདྲ་བོ། དྲང་པོ་ཡ། གཙང་མ་འདྲ་བོ། ཨོ། འཐུང་མ་རེད་འདི། འདུག་འདུག་ཐལ་ལ་ཀ་ལར་རང་རེད། འོ་དེ་ས་ར་ག་ཚོད་ནས་ད་ད་མཚོ་ཀ་ལར་ད་ད། མཚོ་གི་རྡོ་རྒྱ་ཇི་ཡ་ཆུ་རོ་ཅེ་མ་ཐལ་ལ་འདྲ་བོ། རྒྱུ་མཚན་འོ་དེ་ས་ར། རེད། ཨོ། ད་ཤེས་ནས་ཧ་གོ་སོང་། འོ་དེ་ལོ་1000་2000་སྔོན་ལ་ཡིན་ས་ར། ང་ཚོ་དེ་དུས་འབུ་རུ་འབུ་སྐྱེ་བ་རིང་གི་ར། འབུ་ཡིན་མེད་ཁ་གོ་འབུ་གཏེར་གོ་འབུ་རོ་མ་རིང་གི་ར། ཅི་ཅི་ར་ང་ཚོ་རྣམ་ཤེས་བར་དོ་འཁྱམས་ཡོད་ན་ས་ར། བཟོ་ལྟ་ཆེན་པོ་ར། རྣམ་ཤེས་ཅིག་ཡོད་དང་ཡོད་ཀྱི་ར་དེ་དུས་ང་ཚོ་ལ་ཡ། སྔོན་མ་སྔོན་མ་གུ་རུ་རིན་པོ་ཆེ་དེ་དུས་མི་ར། ཨོ་རེད། འོ་དེ་ས་ཆ་དེ་རང་སླེབས་ད་ཚོད་མེད་མ་འོ་ཅན་གནས་དེ་དཔེ་མི་སྲིད་རྩ་ཆེན་པོ་ཆགས་རེད། གུ་རུ་རིན་པོ་ཆེ་སྔོན་མ་ནས་མེ་ཏོག་ནང་འཁྲུངས་རྒྱུ་དང་མི་འགྲོ་མ་གཏོགས། ཨ་ནི། སངས་རྒྱས། མི་ནང་དུ་འཁྲུངས་རྒྱུ་རེད་ནས་པས། སངས་རྒྱས་སངས་རྒྱས། སངས་རྒྱས། དེ་ཅག་པོ་གི་ལུ་མི། ཨོ་ཁེ། ངས་འདི་ཤོད་དེ་ག་དངོས་གནས་འདྲ་བོ་རེད་ཡ། ངས་ད་ལྟ་ཐ་གཅིག་ཐབས་ཆག་ཅིག་ལབ་ས། འདི་ལ་ང་གི་དཔེ་ཆ་ནང་ལ་བལྟས་ནས་དེ་གོ་བདེ་བ་ར། འདི་གི་རེད། རང་སོ་དངོས་གནས་རང་ད་གལ་སྲིད་ཡ་གུ་རུ་རིན་པོ་ཆེ་ཧི་སི་ཊོ་རི་ཀློག་ན་ཡ། དེབ་ཀློག་མེད་ན་ཡ་དགེ་སློང་རྩ་ཆེན་པོ་རྩ་ཆེན་པོ་ལོག་དགེ་སློང་གྲྭ་པ་བླ་རྒན་འདི་ཚོ་སྐད་ཆ་དྲིས་ད་ཡ། མཚོ་གི་མཚོ་པད་མ་རྒྱུ་མཚན་ག་རེ་རེད་མཚོ་ལ་དྲི་བ་དྲིས་ལན་ནས་ད་དྲི་བ་བསྐུར་བསྐུར་ད་ཧན་འདི་རོ་ཡ། མཚོ་ག་འདི་ཆ་རེད་གུ་རུ་སྐུ་ག་དེ་ལ་སི་ཊོ་རི་ག་རེ་ལ་ཡ་ཅོ་མཚོ་པད་མ་ལ་ག་ཅི་ག་ལེ་རེད་ག་ཅི་རེད་ལ་ཡ་ཅོ། སྒྲུང་བཤད་ད་ཨེ་ཀྱིའོ་རང་ཚོ་དངོས་གནས་སུ། སོ་སོ་ཕ་མ་ཁ་ཤས་ཉམས་མྱོང་ཡོད་ན་སྒྲུང་བཤད་རེད་ཡ་ང་ཚོ་ད་ཉམས་མྱོང་ཡོད་མ་ར་ཚང་མ་འདྲ་འདྲ། ཨོ་ཁེ། ལང་ཀ་ཡོད་ཚོ་ད་ད། སྔོན་མ་ང་ཚོ་ཚར་གཅིག་ལེན་པ་དེ་མི་འདྲ། ཨ་ལེ་ལེ་ལེ། རྗེས་ལ་ནི་ཕྱི་ལོགས་འགྲོ་རྒྱུ། ད་འདི་འདི་ཟེར་ཡ་དེ་ལ་རྡོ་དང་བྱེ་མ་མང་པོ་འདུག་ཕལ་ཆེར། འདི་གཉིས་ལ་སྔོན་མ་ངས་མཐོང་ཡ་མཐོང་སྲིད་གྲུབ་ན་ཡ་མཚོ་པད་མ་ཅིག་བློག་གར་ཅིག་འདུག་ཁོ་རང་ཚོ་བཟོ་འདུག་ར། འདི་ལ་ཆུ་ལོག་རྒྱ་རེད་ལ་ཆུ་ལོག་ཆུང་ཆུང་རྒྱ་ཟེར་ཕལ་ཆེར་ཡ། འདི་པུ་ར་ཆུ་ཁང་འདུག་ར་མཚོ་པད་མ་ལ་ང་འུ་ར་ཆུ་ཁང་འདི་ལ་འདམ་པ་མང་པོ་ལས་མོ་ཊ་ཅིག་མོ་ཊ་ཆ་ག་དིམ་འགྲོ་ཨེ་འདི་རུ་མཐོང་སྲིད་ཀྱི་ཡོད་འགྲོ་ཟེར་ན་མཐོང་སྲིད་ར། འོ་དེ་ཟེར་ད་འདོད་ཡ་གཙང་མ་ཡག་པོ་ཆ་མི་འདུག་དམིགས་བསལ་གྱི། འོ་ནས་ནས་གཙང་མ་བཟོ་བར་ད་ག་ལེ་ག་ལེ་ཡ་མཚོ་པད་མ་མི་མང་ར་བ་ཚོ་ཡ། མཚོ་སྐོར་ལམ་གཙང་མ་ཡིན་ན་སྐྱིད་པོ་ད། འདི་ཟ་གེ་ཨལ་ཕི་ཀུལ་ཕི། ཤོ་ང་ཚོ་ཟ་སོང་། ये दे कुल्फी दे दो सबको एक एक। कितना रुपए का? 20 वाला ना? चलो, 20 का एक एक दे दो। आज सुबह सुबह खाएंगे कुल्फी। कुल्फी खिला रहे हैं। चार कुल्फी दे दो। ये लो। हम लोग बचपन में बहुत खाता था ये कुल्फी। उस टाइम पे कितना? 5 रुपए था, है ना? कुछ हाँ जी, 5 रुपए करीब होगा। था, फिर 10 हो गया, फिर 15 हो फिर गया, 15, 20 हो गया। 5 के बाद हो गया 7 रुपए कुछ करीब हो गया, ऐसा था। अब 10 हो गया। अब 10। अभी कितना है? अब 20 हो गया। अब 20। 15 हो गया, फिर 20 हो गया। ད་དེ་དེ་རང་ཚོ་གལ་སྲིད་ཆུ་ལོན་བཏང་གི་ན་དེ་ཉམས་མྱོང་དཔེ་ཡོད་ཀྱི་རེད། ཀུལ་ཕི་རེད། འོ་མ་ག་ཅིག་བཟོ་རྒྱུ་རེད། དཔེ་ཞིམ་པོ་རེད་ཡ། ཨ་ཧ། རང་མོ་རང་མོ། ཆམ་པ་གི་ད་འདི་ཀུལ་ཕི་ཟ་རྒྱུ་དང་། ये लो। མ་ལ་ཏིག་ཏིག་ཏིག་ཆ་ས་ཏག་ཏག་ཆ་ས། འགྲོ་དང་ཟ་གི་ཟ་གི་འགྲོ། ནང་ལོགས་འགྲོ་གི་ཕྱི་ལོགས་འགྲོ་གི། ठीक है दीदी, thank you. ནི་དེ་པས་འོ་ད། ཕྱི་ལོགས་ནང་ཕྱི་ལོགས་འགྲོ་ང་ཚོ་ཙན་ཙན་འགྲོ་གི། སེམས་ཅན་ཁ་བཏགས་འོ་ར། མཚོ་པད་མ་ཅིག་འཛུལ་ཅིག་ཡོད་སྐད་གྲགས་འདུག་གོ་ནི་སུམ། ང་ཚོ་ཆུང་ཆུང་དུ། གོ་མྱོང་ཡོད་མཚོ་པད་མ་ཅིག་འཛུལ་དེ། སྔོན་མ་དེ་ལ་དོམ་ཡོད་རེད་ལ་ཨེ་རེད་འོ་ད་ཅིག་ཡ། ཚེར་མ་ཡི་ཅིག་ཡོད་ཚེར་མ། འོ་དེ་རུ་ཡོད་རེད་ལབ་ཡ་རོ་དང་། ཨ་ནི་དེ་ལ་ཤ་བ་ཡོད་རེད་ལབ་ཡ་རོ་ཡ། དཔེ་འགྲོ་ཡ་འདོད་པ་ཡོད་དེ་དུས་པེ་ཤ་ཡོད་མ་ར་འགྲོ་གི་མ་ར། ད་ད་ལྟ་འགྲོ་ནི་ལྟ་འོ་ར། ད་དེང་སང་ཏོ་ཡག་ག་འགྲོ་ཡིན་གྱི་ར་ད། འདི་པུ་ར་ཆུ་ཁ་ཡོད་ས་ར་དེ། བ་བ་རེ་སྒེར་ཆགས་འགྲོ་གི་ཆུ་གྱོན། ད་ད་ག་འདྲ་བྱས་ན་ཚོ་ཆ་ད། ཡོད་བྱས་ན་ཚོ་ད་ལང་ཀ་ད་ལང་ཀ་པུ་ར་མགྱོགས་འགྲོ་གི། ཨོ་ལང་ཀ་དེ་ད་དངོས་གནས་ལས་སླ་པོ་མ་རེད་བྱས་གཙང་མ་བཟོས་ལ། བུལ་ཌོ་ཛར་སྐད་བཏང་ར། བུལ་ཌོ་ཛར་སྐད་བཏང་ཨ་ནི་གཞི་ནས་གཙང་མ་བཟོ་ཐུབ་ཚར་ད་གཞན་པ་བཟོ་ཐུབ་ས་མ་རེད་ད། དཔེ་འདི་འདུག་ལག་བྱས་ན་ཚ་བོ་འདུག་ད་ངས་རང་ཚོ་ལ་ཛུ་སྟོན་གོ་ལོ་ཛུ། ད་གས་དེ་རྐུ་མ་ལས་འདུག་རྐུ་མ། མི་གཅིག་ནང་དེ། ཉལ་ཆས་དང་རྔན་པ་དེ་པུ་ར་གཏོར་ཏེའུ་དེ། ཇའི་ཧ་ནུ་མཱན་ལ་དེ་ཇའི་ཧ་ནུ་མཱན། ཇའི་ཧ་ནུ་མཱན་ལ་ཞུ། ཨོ་ཁེ་ད། ཨོ་ཁེ་ད་དེ་འདྲ་ལེས་ར། མཚོ་པདྨ་དེ་ཛུ་ལ་ལེས། མཚོ་པདྨ་དེ་ཛུ་མིང་ག་རེ་བྱ་དགོས། མཚོ་པདྨ་དེ་ཛུ་མིང་ལ་མི་ནི་ཛུ། འབྲེལ་བ་ཟེར། ཛུ་ཆུང་ཆུང་བྱེད་ས་ར་མི་ནི་ལ་ད། ཨོ་མི་ནི་ལ་ནི་ཆུང་ཆུང་ར། ཨོ་ཁེ། ཅ་ལོ། ད་དེ་ལེས་ས། དང་པོ་ཉིད་ལ་ང་ཚོ་ག་བ་འགྲོ་གི། དེ་ལ་རའུན་ཌི་ཡོད་ན་ཡག་པོ་འདུག་ག་འགོ་ཚུགས་འདི་འགྲོ་གི་འདི་འགྲོ་གི་འདི་འགྲོ་གི་ག་འགྲོ་གི། སེམས་ཅན་འདི་འདུག་ད། དེ་ལ་སེམས་ཅན་མཐོང་ད། འོ་དེ་སེམས་ཅན་ཅིག་འདིར་བྱ། སེམས་ཅན་མིང་ལ་ག་རེ་ཨིང་ལིཤ་དེ། སི་པོ་ཊེཌ་ཌི་ཡར་བྱ། སི་པོ་ཊེཌ་ཌི་ཡར། ཨང་མ་ཟེར་བོད་སྐད་ག་ལེར་ཤ་བ་ཡིན་གྱི་ར། རེད་རེད། ཤ་བ་འདུག་ད་ད་ལྟ་ང་ཚོ་དོམ་ལྟ་ག་འགྲོ་དུས་ར་དོམ། མི་ལ་སྤུ་མང་པོ་ཡོད་ན་ཡ་མི་སེམས་པ་བཟང་པོ་རེད་ལ། མི་བཟང་སྤུ་བཟང་ན་མི་བཟང་ལ་ཡ་ཇོ། ད་དོམ་ལ་སྤུ་ཧང་སང་ཡ་མང་པོ་རེད་ཡ། ཡིན་ནའི་ཁོ་ཞེ་ན་ཚ་བོ་རེད་ད། ཤ་ཟ་མཁན་པ་རེད་ཟེར་རེད་ཁོ་རང་། ཀྱེ་ཞེ་ན་ཚ་བོ་འདུག་ད་ཀྱེ། ཀྱེ་ཆོམ་གི་མ་ར་ཀྱེ། མགོ་སྤུ་མི་འདུག་མགོ་སྤུ་མི་འདུག ये मेरे को मरवाएगा भाई। यहाँ सामने बैठा है हम लोग का बाप। ओए, उठ जा भाई। يلا، يلا، يلا. يلا، लो، लो। साला। يلا. خلاص، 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 يلا. རླུང་ལངས་ཡིན་ཟེར་རོ། ཁོ་རླུང་ནང་ནས་ཁ་རང་ཟེར་ངས་པར་ཅིག་བྱ་བ། ཉོབ་སྟབས། ཧེ་ལོ། ཨོ་ཁེ། ད་ང་ཚོ་ཛུ་ལྟ་ཚར་ར། རང་ཚོ་ལ་ཛུ་དམིགས་བསལ་སྟོན་ཡ་མི་འདུག་ཡ། དེ་ལ་ཡོད། དོམ་འདུག་ཨ་ནི་གཞན་པ་ཤ་བ་ལྟ་ཡ་འདུག་ར། ཨ་ནི་སྤྲེའུ་འདུག་ཡོད་ཡ་བ་ཞིག་ར། གཞན་པ་དམིགས་བསལ་མི་འདུག་ཡ། ཚུར་མ་ན་སྒོར་མོ་20་ཡིན་ནའི་འགྲིག་ཤག་དོམ་ལྟ་ཡ་ར། ང་དམིགས་བསལ་ང་རང་བསམ་བློ་ག་ཡོད་རེད་བ། ང་ཅིག་བྱིའུ་ལྟ་ཡ་ལྟ་བ་སོང་། བྱིའུ་ཨེང་རི་བར་ཌི་འདྲ་བོ་ད་ཡ། ང་བྱིའུ་ལྟ་ཡ་ཡོད་དགའ་བོ་ཡ། ང་རང་གི་ད་སོ་སོ་མི་བསམ་བློ་བཏང་སྟངས་ཡོད་ར། ཁ་ཤས་ཡ་གཟིག་ལྟ་ཡ་འདྲ་བོ་དགའ་བོ་འདུག་ང་བྱིའུ་ཡོད་ན་བ་འདུག་བྱིའུ། སྙིང་རྗེ་མོ་ཅིག་མི་འདུག་ཀ་ལར་དམར་པོ་སེར་པོ་འདྲ་བོ་དང་དམར་ལྕག་འདྲ་བོ། མི་འདུག་ཡ་འདི་ལ། ཨོ་ཁེ། ད་ཡ་ཡ་ནི་སྐོར་ར་འགྲོ་འགྲོ་ཨ་ནི། ལས་ཀ་ཆུང་ཆུང་བྱེད་པོ་དེ་བྱེད་དགོས་ར། ཨོ་ཁེ། ཨོ་ཁེ། ད་ད་ལྟ་ང་ཚོ་དེ་སླེབས་ཡོད་ར། ཀོ་ཧྥེ་ཀེ་ཧྥེ། ཀེ་ཧྥེ་ཅིག་སླེབས་ཡོད། ཨེ་མ་ཝ་ཀེ་ཧྥེ། འབྲི་གུང་དགོན་པ་ཅིག་རེད། ཨ་ནི་ད་བིར་ནང་ལོགས་ལ་ད་ལྟ་འདི་ཀེ་ཧྥེ་འདི་ཊོབ་འདྲ་བོ་ཆགས་ཡོད་རེད་ཡ། ཡག་ཤོས་འདྲ་བོ། མཚོ་པདྨ་ཅིག་ཡ། མཚོ་པདྨ་ནང་ལོགས་ལ་ཡག་ཤོས་འདྲ་བོ་ཆགས་ཡོད་རེད། ཨ་ནི་ཧང་སང་ཡག་པོ་འདུག་ར། ཨ་ནི་ཀེ་ཧྥེ། ད་ལྟ་ང་ཚོ་ང་བ་ན་ན་ཤེག་འཐུང་འདུག་ཡོད། ཨ་ནི་ཁོང་ཚོ་གསུམ། པིས་ཨའི་ཊི་འཐུང་འདུག་ཨ་ནི་གནམ་གཤིས་ཨོ་སི་འདུག་ཏག་ཏག་འདུག་ར། ཚ་བ་མི་འདུག་གྲང་མོ་ཡང་མི་འདུག་དེ་བྱས་དཔེ་སྐྱིད་པོ་འདུག་གནམ་གཤིས། ཨ་ནི་ད་ལྟ་ཏིས་དེ་ར་ལོ་ལོ་ཅན་ཏིས་དེ། ཨ་ནི་ཏིས་ལ་ཁ་ལག་ཟ་ནི་ང་ཚོ་ད་འདི་ག་ལ་ད་ཨ་ནི་གུ་རུ་ཀུ་མཇལ་ཁ་འགྲོ། ཨ་ནི་རང་ཚོ་ལ་བི་ཌིའོ་ཏིས་རྒྱག་གི་ཡོད་སྟོན་འོ་ར་རང་ཁྱེད་རྣམ་པ་ཚོ་ལ། ཨ་ནི་ཀེ་ཧྥེ་དཔེ་ཡག་པོ་འདུག་ད་དངོས་གནས་བསྡད་ས་ཧང་སང་ཡག་པོ་འདུག་ར། ནང་ལོགས་ལ་ཕྱི་ལོགས་ལ་ཡང་བསྡད་ས་འདྲ་བོ་འདུག་ར། ནང་ལོགས་ལ་ཡང་སྟན་སེ་ཆེ་བོ་ར། ཨོ་ཁེ། ནང་ལོགས་ལ་ཨེ་འདྲ་འདྲ་བོ་འདུག་ར་དེ། ཀེ་ཧྥེ་གཙང་མ་གཙང་མ་འདུག་ཨེ་འདྲ། ཞིག་མ་རེད། དེ་ལ་སླེབས་ན་འགྲིག་གོ་དེ་རང་ཚོ་ཡ། བསྡད་ས་ཧང་སང་ཡག་པོ་འདུག་ཨ་ནི་དེ་ཀེ་ཧྥེ་དེ་སུ་ཅིག་རེད་ལབ་ན་ང་ཚོ་བླ་མ་འབྲི་གུང་དབོན་སྤྲུལ་རིན་པོ་ཆེ་ག་ཅིག་རེད། འདི་ལ་མགྲོན་ཁང་ཡོད་རེད་ཡ། མགྲོན་ཁང་། ཨ་ནི་མགྲོན་ཁང་གོང་རི་ཛན་ཊེ་བལ། གོང་ཁེ་བོ་ཆེ་ར། བ་ལ་ཁེ་རེད། སྒང་ལ་ཏིས་སི་གོང་ཆེ་རེད་ཡ། སྒོར་མོ་གོང་ཆེན་པོ་ཧང་སང་མ་རེད། སྒོར་མོ་300་400་རང་གི་རེད། ཨ་འདི་འགྲོ་རེད། ཨོ་ཁེ། ཡ་ཡ། ཨོ་ཁེ། ད་ད་ལྟ་ང་ཚོ་དེ་སླེབས་སོང་ར། གུ་རུ་སྐུ་ཆེན་པོ་ས་སླེབས་སོང་། འདི་རང་ཚོ་མཐོང་མྱོང་མེད་ན། མཇལ་མྱོང་མེད་ན། མཇལ་མྱོང་མེད་ན་མཇལ་རོགས་བྱེད། དེ། ཧང་སང་ཡག་པོ་འདུག་ར། ཆེན་པོ་ཞེ་པོ་འདུག་ད། འདི་གཉིས་ལ། ངེད་ཀྱི་སྔོན་མ་ང་འགྲོ་དུས་ཙམ་པ། ཟླ་བ་5་སྔོན་ལ་ང་ཐེངས་མ་གཅིག་འགྲོ་ཡིན་ར། ལོ་གསར་ཚེས་པ་1་ལ་འགྲོ་ཡིན། གལ་སྲིད་རང་ཚོ་དེ་དུས་ཙམ་པ་མཇལ་མེད་པ་ན་ཨ་ནི་ད་ལྟ་མཇལ་རོགས་བྱེད་ར། ད་ལེ་སོ། འདི་ཚང་མ་རྡོ་རེད་ཟེར་དོ། འདི་ཚོ་རྡོ་རེད་ཟེར་དོ། ཡག་པོ་ད་ལེ། དཔེ་མཁྲེགས་པོ་རྡོ་རེད་ཟེར། འདི་ཚང་མ་རྡོ་རེད་ཟེར། དཔེ་ཡག་པོ་ཟེར་དོ། གཟུགས་བརྙན་དེ། ཧང་སང་ཡ་ངན་པ། ཨིན་ཇི་ནི་ཡར་རིང་ལབ་དགོས་ར་ད། ངན་པ་དེ་ཚོ་གོ་རུ་ར་ཧང་སང་ཡག་པོ་ཟེར། འདི་ལ་ཅི་འདྲ་ཁོ་རེད་ད། ཁོང་བསྡད་ས་མ་རེད། ད་ལབ་ད་སིན། བིའུ་ད་བིའུ་བིའུ་ཡོང་པ་འགྲོ། ཧང་སང་ཡ་བིའུ་ཡག་པོ། ད་ངས་འགྲེལ་བཤད་རྒྱག་དགོས་ར། ཕ་གི་དེ་འབྲི་གུང་དགོན་པ་རེད། ཨ་ནི་དེ་རྙིང་མ་དགོན་པ་བ་དེ་དོ། ཨ་ནི་དེ་ཟེ་ཀོང་དགོན་པ། ཕ་ལ་དོ། ཟ་མདོ་བ་རི། ཨ་ནི་དེ་བ་དེ་གོ་བ་དར་གུ་རུ་དར་བར། ཨ་ནི་ཕ་གི་དེ་ཛུ་ཚེ་པད་མ་ཟི། ཨ་ནི་དེ་བ་དེ་རྒྱ་གར་ལྷ་ཁང་། ཨ་ནི་དེ་སྐོར་ར་འགྲོ་ས་དེར་བྱ། ཨ་ནི་དེ་སེ་འགྲོ་ར་སྐོར་ར། སྐོར་ར་ཡ་གམ་ཞེ་ཡ། དོ། འདི་ད་དེ་ག་སེ་རི་ཁྲོད་དེ་ཡ་ར། རི་ཁྲོད་ཡ་མ་རེད་ད། རི་ཁྲོད་དེར་དེ། རི་ཁྲོད་དེ། རི་ཁྲོད་དེ་ཡ་འགྲོ་ར་རི་ཁྲོད། དོ། ཨ་ལེ་ང་ཚོ་དེ་ཡིན་འགྲོ་དུས་ག་སེ་སྐོར་ར་ཅིག་འགྲོ། དེ་ནས་མ་ད་ར་ཧང་སང་ཀིམ་ཏོག་ཐུང་ཙ། སོ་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 ཞེའུ་ཐོག་ལེ་གི་རོ་ཡ། བིལ་ཌིང་བརྒྱ་ཉིས་བརྒྱ་ཐོག་ད་ཀིམ་ཏོག་ཞུ། ཨ་ལེ་རི་ཁྲོད་མོ་ག་རི་འགྲོ་ས་འདི་ཡིན་ར། ཨ་ནི་སྐོར་ར་ཅིག་འགྲོ་ར་མོ་ད། ཐམ་ནས་ལོ། ཕ་རྡོག་རྡོག་ལ་ར་ཉེ་ཉེ་ཉེ་ཤོ་ཐམ་ནས་ཤོ། དེ་དེ། ཁོས་རྡོག་ཉི་མ་ཐོག་མོ་དེ། ཉི་མ་ཐོག་ན་ཀའོ་ཏོ་ཐིག་རང་ཡོད། ཀའོ་ཡག་པོ་མ་རྡོག་ཅན་གྱི་ལ་ཁ་དེ་ཚོ་གུ་ཆེ་དེ། ཐེངས་མ་གཅིག་སྒུག་བྱེད་འོ་ར། ཐེངས་མ་གཉིས་སྒུག་བྱེད། སི་མ་སྒུག་བྱེད་ད། ཨོ་ཁེ། ད་ཡོད་དེ་ནོར་མལ། ཨོ་ཁེ། ཨ་ནི། ལོག་རོགས་པ་གཅིག་བསྡད་ཡོད་རེད། ཁོ་རང་དེ་བློག་བཟོ་འདུག་ད། ཨ་ནི་ཁོ་རང་གི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ད་ལབ་ད་ལབ། དཔེ་མི་སྲིད་འདི་འདུག་པིས་ཡོ། ད་ལབ་དེ། ད་ངས་རང་ཚོ་ལ་ཡ་གཅིག་སྟོན་འོ་ར། དེ་ལ་གཅིག་ཡོ་ཧིན་ད་བ་གཅིག་སྟོན་འོ་ད། མེ་ཇིག་འདྲ་བོ་གཅིག་སྟོན་འོ་ར། ད་ཡིན་ནའི་གནས་རེད། ནང་ལོགས་གཅིག་ཡོད་རེད་ཡ། དེ་མ་རྒྱབ་ལོགས་ད་ཡ། ཁ་བཏགས་རུ་མང་པོ་འདུག་ད་ངས་ཁ་བཏགས་གཅིག་པོ་སྟོན་མ་རེད་ད། རྒྱབ་ལོགས་ད་འདྲ་ཅིག་ཡོད་རེད། འོ་དེ་ངས་སྟོན་འོ་རང་ཚོ་ལ་ད། རེ་ཌི། ཏན་ཏན། དེ། ད་ལབ་ད་ལབ། མཐོང་ས་ད། ལ་ས་ཁ་ད་ནང་ལོགས་འགྲོ་ན་དགོན་པ་གནས་ཅིག་ཡོད་རེད་ལེ། ད་ཕྱི་ལོགས་ཐོན་ན་འདི་རེད་དེ། ཨ་མ་གི་སྒོར་མོ་མ་ཟ་ས་རེད་ཟེར་ན། ད་ལབ་དེ། ཁྱོད་ཤུགས་ཤུགས་དེ་ཤུགས་དེ་མཉམ་པར་ད། རྣམ་འགྱུར། དེ་དེ་དེ་ཐམ་ནེལ། མིང་ག་ཡི་རེད་ལ། མིང་ག་ཡི་རེད་གོ། ད་དེ་ཁོ་འགྲོ་ཅི་ཟ་དེ་ཁོ་དིབ་དེ། ད་ད་དེ་ཅི་ཟ་དེ། ཨོ་ཁེ། ད་ད་ང་ཚོ་དེ་སླེབས་ར། ཟ་ཁང་གསར་པར་བྱ། ཚོད་པའི་མ་བྱ། ཟ་ཁང་མིང་དེ་ངས་མཇལ་བཏང་འོ་ར། ཨ་ནི་ཟ་ཁང་ཨོ་ནར་ངས་ད་ལྟ་བལྟས་འོ་ར། ཨ་ནི་ཁ་ལག་ཡག་པོ་རེད། ཁ་ལག་ཟ་སྙིང་མེད་ར་ལྟ་འོ་ར། གྲོང་ཁ་འདི་འདུག་ར། འདི་ཟ་ཁང་ཨོ་ནར་སླེབས་སོང་། ཅ་མིན་གཅིག་རྣམ་པ། ཅ་མིན་གཅིག་ཤ་བ་ལེ་གཅིག་ཤ་བ་ལེ་གཅིག་ཨོ་ཁེ། ཨ་ནི། མཐོང་ས། ཞིང་མ་ཚོད་པའི་མ། ཞིང་མ་ནས་ཚོད་པའི་མ་སླེབས་པ་ནས་ཟ་ཁང་དེ་དེ་ངས་ད་ལྟ་ངས་རྗེས་ལ་བསྟན་འོ་ར། ཨོ་ནར་ཁོ་རང་རེད། ཨ་ནི་ལྟ་འོ་ར་ལས་བྱེད་པ། གྲོ་མ་ག་དུས་དུ་ལྟ་འོ་ར། ཟ་ཁང་ཡིན་མདོག་པ་ཚོད་དུ་ད། ད་ལྟ་ལྡི་ལི་ལ་མ་ཀེ་མ་ཟ་ཁང་ཡོད། འོ་དེ་འདྲ་ལོ་ད་དུ་ཚན་པ་ཡོད། ཡོད། ད་དུས་ཙམ་པ་བོད་པའི་གི་ཟ་ཁང་ཅིག་ཡོད། ནང་ལོགས་གཟི་ཕར་ཡོད་ནོ་ད་ཨ་ནི་ཐུན་རྗེས་ཡོད་རྒྱུ། ཡོ། ད་ཡིན་དེ་རུ་མང་པོ་འདུག་ག་ཨ་ནི་ཟ་ཁང་སྙིང་རྗེ་མོ་བྱས། དེང་སང་ཡིན་དེ་རུ་དར་གི་འདུག་ཡ། ཁ་ལག་ལྟ་བ་ཁ་ལག་གང་དེ་འདུག་ལྟ་བ་ཆེ། ཨོ་ཁེ། ད་ཁ་ལག་ལས་ར་ཧན་ཁ་ལག་ད་ང་ཚོ་གི་ཐུག་པ་རེ་རེ་ང་ཡིན་པ། ཚང་མ་ལ་ཐུག་པ་རེ་རེ་ང་ཨ་མཉམ་དུ་མོག་མོག་རྐང་གཉིས་ང་ཡིན་ར། ཨ་ད་ལྟ་ཁོ་རང་ལ་ཁོ་ཅོ་མེན་ཟ་ཡ་ལ་ར། ཅོ་མེན་ང་ཡིན་ར། ཅོ་མེན་གཅིག་ཐུག་པ་གསུམ། ཨ་ནི་མོག་མོག་རྐང་གཉིས། པི་ལེཊ་གཉིས། མཉམ་དུ་ཀོག་གཅིག་ཡིན་ད། ཀོག་རེ་རེ་ཚང་མ་ལ། ཨ་ནི་ཁ་ལག་གང་དུ་དུ་བྲོ་བ་ལྟ་འོ་ར། ཨ་ནི་རང་ངས་རང་ཚོ་ལབ་འོ། ཨ་ནི་ཟ་ཁང་མིང་དེ་ངས་རྗེས་ལ་ལབ་འོ་ར། ཟ་ཁང་མིང་ག་རེ་བཞག་ཨ་ནི་ཁ་ལག་ཁ་ལོག་རེད། ཨེ་རི་ཡ་ག་བ་འདུག་ས་ཆ་ག་བ་འདུག་ངས་རྗེས་ལ་འགྲེལ་བཤད་རྒྱག་འོ། ཡིན་ད། ཨ་ནི་ཡིན་རང་དེ་ལོ་ཀེ་ཤན་ག་བ་འདུག་ས་ཆ་ག་བ་འདུག་ངས་ལབ་ན་འོ་དེ་ངས་ལབ་འོ་ར་རང་ཚོ་ལ། ས་ཆ་ཁོ་ཚོ་པའི་མ་རེད། ཨ་ནི་རྙིང་མ་དགོན་པ་འགྲམ་ལ་ཡོད་རེད། འོ་དེ་ངས་ལབ་འོ་ད་ལ། འདི་རེད་ཟ་ཁང་ཡ། ཨ་ནི་མ་ལིག་ར་ཕ་ནས་བྱས་འདི་ནང་ལ་འགྲོ་དགོས་རེད་ལ་ཡིན་ད། འདི་རྙིང་མ་དགོན་པ་འདུག་ཨ། ཟ་ཁང་འདི་རང་རེད། བོར་ཌི་ཐོག་བ་ཇར་ཀི་ལ་ཟེར་ཟ་ཁང་མིང་ལ། མཐོང་ཚ། ཨེ་འདི་འགྲོ་ཡོད་ད་ཟ་ཁང་མཐོང་ཚ། ཟ་ཁང་མིང་ལ་བཀྲ་ཤིས་བདེ་ལེགས་ཟ་ཁང་ལ། བཀྲ་ཤིས་བདེ་ལེགས། ལྟོས་ད་ད་ཁྱབ་བཀྲ་ཏིས་ཤིས་ལ་ཡ་ཆོ། ཟ་ཁང་མིང་ལ་བཀྲ་ཤིས་བདེ་ལེགས་ལ་ཡིན་པ། ཨོ་ཁེ། ཟ་ཁང་མིང་བཀྲ་ཤིས་བདེ་ལེགས། ཨ་ནི་ཟ་ཁང་གི་ཨོ་ནར་གི་མིང་ལ་སངས་རྒྱས་སྒྲོལ་མ་རེད་ཤག་ཨ་ནི་ཁ་ལག་ཡག་པོ་འདུག་ར། ང་ཚོ་ཁ་ལག་ཟ་ས་ཡིན། ང་ཐུག་པ་ཡོད་ཞིམ་པོ་བྱུང་སོང་ར། ཨ་ནི་མོག་མོག་ཡག་པོ་འདུག་ཅ་མེན་ཡག་པོ་འདུག་ཅ་མེན་ཡག་པོ་འདུག་རེད་ར། ཨོ་ཁེ། ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་ཚོ་པའི་མ་སླེབས་པ་ན་ཨ་ནི་ཁ་ལག་དེ་ཟ་རོགས་བྱེད། ཨ་ནི་ཟ་ཁང་གསར་པ་རེད་ཤག་ཨ་ནི་ས་པོར་བྱེད་གལ་ཆེན་པོ་རེད། རང་ཚོ་ས་པོར་བྱེད་དགོས་རེད་ལས་བོད་པ་ཚང་མ་ལ། ཨ་ནི་དེ་རང་རེད། ཨོ་ཁེ་ཡ། ཨོ་ཁེ། ད་ད་ལྟ་ཕི་ནལ་ལི་ང་ཚོ་དེ་ལས་ཀ་ཚར་སོང་ར། ཚོ་པའི་མ་སླེབས་རྒྱུ་མཚན་དེ་ག་རེ་ལབ་ན། ང་དེ་ལ་ནས་ཉོ་ག་སླེབས་ར། ནས་རག་སོང་། ཨ་ནི་ནས་དེ་ག་པར་ཉོས་ལ་འོ་དེ་ལབ་ཀྱི་མེད་ར། ནས་རག་ཡ་རག་སོང་། ནས་འོ་དེ་ཡག་པོ་འདུག་གཙང་མ་འདུག་ར། འདི་ཚང་མ་ནས་རེད་ཡ། མཐོང་ད། འདི། ཨ་ནི་ལས་ཀ་འགྲུབ་སོང་དེ་རིང་ང་ཚོ་ལས་མཉམ་དུ་ཞྭ་དང་ཆོས་ལ་ལས་ཀ་བྱས། ཨ་ནི་ཅ་ལག་ཉོ་ཡ་རག་སོང་། ང་རང་ད་ནས་དགོས་ཡ་དེ་མེན། ཚོ་པའི་མ་སླེབས་ཡ་རྒྱུ་མཚན་དེ་ག་རེ། ང་ནས་ཉོ་རེད། ལས་ཀ་འགྲུབ་སོང་ར། ཨ་ནི་སྐྱིད་པོ་བྱུང་སོང་། སྐོར་ར་ཁ་ཤས་ཀྱི་ཨ་ནི་ཁ་ལག་ཡག་པོ་རག་སོང་། ཨ་ནི་ང་རང་ཚོ་ལ་བའི་ངེད་ཀྱི་འདི་ཅི་ག་ལ་བ་ད། ད་གུ་རུམ་ཆེ་དང་ཚང་མ་ཁྲིད་ཡིན་པ་ཡ་མ་སྐོར་ར་ཞྭ་དང་ཆོས་ལ། ཨོ་ཁེ། ཡ་ཡ། ད་ཨ་ནི་ཚང་མ་ཟེར་རེ་ནས་མེད། ཨ་ནི་སེམས་ཅན་ནང་གོ་ལས་ཀྱི་ཚེ་རང་ཚོ་དགོང་དག་ལྟ་གི་ཡོད་ན། ཞོགས་པ་ལྟ་གི་ཡོད་ན་ཞོགས་པ་བདེ་ལེགས། ཨོ་ཁེ། ཡ་ཡ། See you soon next vlog.